པ་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ར། དེ་རིང་གི་བརྙན་ཐུང་འདི་ད་རང་སེམས་ཆེ་ར། ང་ད་ལྟ་ལམ་ཁ་ལ་འགྲོ་བསྡད་ཡ། ཀོན་ཊེན་རག་མ་སོང་འདི་མེད། ད་བ་སི་མ་ཐོན་ཡིན་པ། ཡ། འདི་ལམ་ཁ་འགྲོ་བསྡད་ར་ཞེས། ཞོགས་ཀས་མེད། བྱས་མི་འདུག་ར། འོ་འདི་གི་ད་ད་སི་མེ་གི་རོ་ཞིག་ཉོ་འགྲོ་ཡིན་པ་ཡ་ད་སི། ཨོ་ཁྱེད་ཚོ་གི་ངའི་བརྙན་ཐུང་ལ་སི་ཊི་ལ་ཡོད། རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ནས་ར། ངོ་ད་ར་ཡིན་ནས་ར། ད་ང་ཕྱི་པོ་ད་སི་འདྲེན་འདུག་ཚེར་དེ་ཡ་འོ་འདི། ཡ། ཡ་ད་ནང་སླེབས་སོང་ར། ནང་ལ། མེ་གི་གཅིག་པུ་ཉོས་ཡིན་པ་ཡ། ད་ག་སི་མེ། ཨ་འདི་ཚེ་རེད་ད་ཡ། ཡ། ཁྱེད་ཚོས་རྒྱབ་སྐྱོར་ཡག་པོ་གནང་སོང་ར། ད་ར་ཡིན་ད་ཚང་མ་ལ་ཡོད་ད། ཏིས། དགོངས་འགལ་མེད་ཞུས་ལ་ཡ་ར། ད་ལྟ་ང་གཞིས་ཆགས་ལ་ར་ཀོན་ཊེན་དམིགས་བསལ་གྱི་སྟོན་མི་འདུག་ར། འདི་གི། ད་ལྟ་ད་ཕྱི་ལོགས་ཤིག་སྟོན་ཡ། ཨ་ནི་ད་ཁྱེད་ཚོས་ད་དེ་རིང་འདི་ག་ཅི་ཡིན་མིན་ཧ་མ་སོང་ར། ཨ་ནི་ངས་ད་ལྟ་ང་དེ་ལས་ནི་ར། ད་དེ་ཞིག་དེ་ནང་ལ་ཨ་ནི་ཁྲུས་རོ་རྒྱ། གཟུགས་པོ་རུ་བཀྲུས་ཨ་ནི་དེ་ཐམས་ཅད་འགྲོ་ར། ཨ་ནི་ཚོང་བདག་ཏུ་དེ་རིང་ཚོང་ཡོད་མེད་ར། གཞན་པ་དེ་ད་ལྟ་གྲང་མོ་ད་འདུག་ར། ཚོང་ཡག་པོ་འགྲོ་ཞིག་འདུག་འོ་འདི་གི། ཡ། ད་ད། ཉལ་ས་བ་སེམས་མེད་ནི་ཡ། ཨ་ཉལ་ས་ཞིག་བཟོས་ད་དེ་ཞིག་ལྟ་བ་ར། མ་རེད། ཨ་ནི་འོ་ཁྱེད་ཚོས་ང་ལ་འདི། ཁྱེད་ཚོས་ངའི་ཡ་ཅིག་ཁ་ལར་དང་ལབ་སི་ཊོ་རི་འདྲ་བོ་ལ་ཁ་ལར་དང་ངའི་བརྙན་ཐུང་ལ་ཨེ་འདི་ར་ཁྲིད་དང་ཨ་ནི་ཕེ་རི་ཊེལ་འདྲ་བོ་རེད་ལབ་ས་ཡ། ཨ་ནི་ཁྱེད་ཚོས་འོ་འདི་ཡོད་བཤད་དང་བཤད་དང་ཡོད་ལབ་འདུག་ར། ཡང་མིན་ན་རྙིང་པ་བོ་ལ་བཤད་དང་འདྲ་བོ་ཡོད་ལབ་འདུག་ར། ད་བཤད་ད་ལས་སླ་བོ་གང་བཤད་ར་རེ་ཌི་ད་ཡོད་ར། ད་བཤད་བཤད་ཆོག་ཆོག་འདྲ་བོ་ཡོད་ར། བ་དེ་ནས་ད་ལྟ་བ་ར་ག་དུས་བཤད་དགོས་ཡོད་མེད། མེད་ན་དེ། བཤད་ན་ཡང་བདེ་བོ་མི་འདུག་ར་ཁོང་གིས། གང་ལབ་ན་ད་ངེད་ཀྱི་རྙིང་པ་སྐོར་ལ་བཤད་ན་ལིན་ད་ང་ད་ཨིན་ཀླུ་ཌི་བྱ་ཡ་ཡིན་ར། ཨ་ནི་ཕ་ཆོས་སའིཌ་ནས་ད་དེ་ནང་ལོགས་སླེབས་འདུག་ར་ཡ། འོ་འདི་ཨ་ནི་ཕ་ཆོས་སའིཌ་མཐོང་ན་ཡང་ཅིག་བདེ་བོ་མེད་རྒྱུ་ཨེ་འདི་རུ་བྱ་ཡོད་བསམ་ན་ཡ། འོ་འདི་ད་ཨེ་འདི་རུ་བཤད་ཡི་མེད་ར། འོ་འདི་གི་ད་དུང་ད་ལྟ་བ་མ་ཤེས་ནི་ད་རྗེས་ལ་ཡ་ག་དུས་ལའིཀ་ག་དུས་ཨེ་འདི་བདེ་བོ་བྱ་ཡི་འདུག་ར། ཡ་ཨ་ནི་འོ་འདི་ད་རྗེས་ཀྱི་བརྙན་ཐུང་འདི་ལ་ང་ཨེ་འདི་རུ་ཅིག་བཟོ་དགོས་བསམ་འདོད་ར། ད་ཊི་བེ་ཊན་ཊེག་ལབ་ཤི་ཏོ་ཡ། ཊི་བེ་ཊན་ཊེག་ལབ་ནི་ཡ་ང་རང་སྐོར་ལ་ཡ། འོ་འདི་གི་ཨ་ནི་ཁྱེད་ཚོ་དྲི་བ་ག་རེ་རུ་ཡོད་ན་ཡ་འོ་འདི་ང་ལ་བསྐུར་རོགས་བྱེད་ད་ལབ་ཡ་ར། ཊི་བེ་ཊན་ཊེག་ག་ཅིག་ལེན་ད། ཨ་ནི་སྦྱིན་པ་ཚ་ཁ་བཟོ་གི་ཡ། ཆོ་མེད་ཀྱི་སའིཌ་འདི་ཚོ་ཨེ་འདི་རུ་མ་ཡིན་པ་བྱེད་ར། བོད་པ་ཁོ་རང་སྒང་ལ་ཅིག་ཊི་བེ་ཊན་ཊེག་ཡ་འོ་འདི་ཁོ་རང་ང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་འོ་ཨ་ནི་ཁྱེད་ཚོ་དྲི་བ་གང་མགྱོགས་མགྱོགས་བསྐུར་ད་ལན་ར། ཁ་ཅིག་ལ་ན་ང་གང་མགྱོགས་མགྱོགས་སྟོན་ར་ཡི་ར། འོ་འདི་ད་ང་དེང་སང་ད་སྟོན་མི་འདུག་ར། འོ་འདི་གི་ཡ། ཨ་ནི་ཚང་མ་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡ། ཚེ་རིང་། ཡ་ད་ད་ཁྲོམ་ས་སླེབས་ར། ཁྲོམ་ས་ལ་ཨ་ནི། ཡ། ཚོང་མི་འདུག་ད་དེ་རིང་ཡ། ཟླ་ངོ་ཡག་པོ་རོ་ཞིག་སླེབས་སོང་ཡ། ད་དེ་རིང་ཏིས་སྟོང་པ་རོ་རེད་ཤག་ཀྱང་། པ་ནི་ནི་བ། ཤེས་ནོ་མི་ལོ་ངན་འདྲ། ལོ་ངན་འདྲ་ཅིག་སླེབས་ཤག་ང་ཧ་གོ་མ་ས་ཡ། देखने में तो नहीं लग रहा था यार। ང་ཧ་གོ་མ་ས་क्या करना ले बोल, ང་मुझे क्या करना बोला, अच्छा से देखा उसने मेरे को। ཨ་འདི་ད་བོ་ནི་མི་འདུག་ཡ། ད་དགོང་དག་མི་སླེབས་ཡོད་གི་ཅིག་བྱས་ན་དགོང་དག་མི་མང་པོ་སླེབས་ན་ངས་དགོང་དག་ཅིག་སྟོན་འོ་ར། གཞན་པ་ད་ད་ལྟ་མི་འདུག་ར། ད་ཊི་བེ་ཊན་ཊེག་ཇེལ་ལི་རེད་ལས་ག་ལེ་ག་ལེ་མ་ར། ཊི་བེ་ཊན་ཊེག་བྱས་ཨ་ནེག་སི་ཡ། ད་ཁྱེད་ཚོ་གི་ད་5K ཡ་5K ད་ད་3K སླེབས་ལ་ཡོད་རེད་མ་ཤེས་ར། 5K སླེབས་ན་ཨ་ནི་ངས་ད་ཊྲའི་བྱེད་འོ་ར། ལབ་སི་ཊོ་རི་འདི་ག་འདྲས་བཤད་དགོས་ཡོད་མེད་ར། ཡ། ཨ་ནི་དགོང་དག་དེ་དགོང་དག་ཚོང་སླེབས་དུས་ཡ་ད་ད་ཚོང་མི་འདུག་སྟོང་པ་རེད་ད། ཚོང་པར་སྟོང་པ་རེད་ད། བོ་ནི་ཡོད་མ་རེད་ཡ། ངས་རྗེས་ལ་སྟོན་གོ་ཡ། ཨོ་ད་ད་རང་བོ་ནི་རྒྱག་ཡིན་ར། བོ་ནི་ཆེ། བོ་ནི་སྒོར་མོ་1500་ཅིག་རྒྱག་ཡིན་པ་ཡ། འོ་འདི་ད་ད་ཏི་ཞིག་ལུས་ལེ་དེ་ར། ཁ་ན་ན་ཨ་ནི་ད་ད་རོགས་པ་གཅིག་གཅིག་མ་དང་འགྲོ་ཁོ་གཅིག་མ་ཞིམ་ད། ཨ་འདི་ཨ་ནི་ད་ད་སྟོང་པ་རེད་དོ། ད་ངས་དགོང་དག་ཚོང་ལས་རེད་ཅིག་ཕྱིན་ན་དགོང་དག་ཚོང་ལས་རེད། དེ་ཚོ་དེ་བ་གྲང་འདུག་དོ། ཨ་ནི་དགོང་དག་ཚོང་ལས་ན་ངས་ཚོང་སྟོན་འོ་ར་དགོང་དག་མེད། ཡ། ཡོ་ད་ད་དགོང་དག་ཆགས་སོང་ར། ད་ངས་དགོང་དག་དེ་ཚོང་དེ་ད་ལ་མི་ཏིས་ལས་ཤི་ཡ་འོ་འདི། ཡབ། དེ། ཨ་མ་ད་ལྟ་ང་གསང་སྤྱོད་འགྲོ་ཤག་ཨ་མ། ཡ། ཨོ་ད་ད་ལྟ་ཚོང་དེ་སླེབས་ཤག་དེ། ངའི་ཁྲོམ་ས་ཕར་འདིར་མེད། འདི་ཨ་མ་ཁྲོམ་ས་རེད། མི་ཨོ་སླེབས་ད། མི་ཨོ་སླེབས་ད་གཙང་མེད། གཙང་ཡིན་ན་འགྲིག་པ་རེད། ཨ་མ་ཁྲོམ་ས་དེ་རེད། ཨ་ནི་ད་ལྟ་མི་ཏིས་སླེབས་ཤག་ད་འོ་འདི་ཞོགས་ཀས་མི་མི་འདུག་ད་འོད་མང་པོ་ངོ་ཞོགས་ངའི་མ་མ་ཉེ་ཟེར། ཕར་ཁྲོམ་ས་ཞིག་ད་དེ་ཐུ་ཡ་རབ། ཐུ་ཡ་རབ་བི་ཛི་རེད་ལེ། ཐུ་ཡ་རབ་བི་ཛི་རེད་ལེ། ཡ་ད་ད་ལྟ་ཁྲོམ་ས་འགྲོ་ར་ང་ར་ཁྲོམ་ས་འགྲོ་ཡིན་པ་འདི་མི་དེ་ལྟ་བ་ར་ང་ར་ཕ་གཅིན་པ་བཏང་འགྲོ་ཡིན་པ་འོ་འདི་ནི་ཁྲོམ་ས་འདི་ལྟ་བ་འདི་ལྟ་ཡིན་པ། ད་མ་ཆ་ཙམ་རེད། Damn. It's good. ངའི་ཁྲོམ་ས་རེད། ཅ་ལག་འདི་ག་ཟེར། We are Maharashtrian. है ना? हम महाराष्ट्रियन है। अरे, लाइक मार रहे हो ना? हाँ, लाइक मार सकते हैं। नहीं समझे तो क्या हुआ? लाइक तो मार सकते हैं। हाँ, लाइक मार सकते हैं ना? कोमस ने लाइक दे बोले जो। लाइक दे सकते हैं। दबा के। तो से दे। लाइक मार दिया, लाइक। लाइक मार दिया? Okay, okay, thank you. Subscribe भी कर दिया ना तूने? हाँ, सब्सक्राइब कर दिया। हो गया, एक कैंडिडेट तो बढ़ गया ना? हाँ। लाइव है क्या वो? कौन? ये लाइव नहीं है। पहले मैं लाइव गया था अभी। आधा घंटा पहले लाइव गया था। ये तुम हो क्या? हाँ, ये मैं। लग रहा तो नहीं? नहीं लग रहा है। भाई लग रहा तुम्हारा। ये मैं ही है। तुम्हारा भाई लग रहा है। मैं भाई बोलने भी ठीक है अभी। जैकेट नहीं उसमें से। हाँ, जैकेट नहीं, जैकेट अभी पहना ना, अभी बाहर से आया ना, बाहर ठंडा है ना, इसके लिए पहन के गया। ཡ། ཁོ་སྐད་ཆ་མང་པོ་བཤད་སོང་ར། འོན་ཏེ་ག་ནས་ལ་ས། ཊི་བེཊ་ནས་ལེན་པ། ཨ་ནི་ཁྱོད་མ་ཧཱ་རཱ་ཤྲ་ནས་ལེན་ད། མ་ཧཱ་རཱ་ཤྲ་ནས་ལེན་ཇོ། ཡ། ད་ད་ཚོང་དེ་སྟོ་ཚོང་དེ་སྐྱོ་ར། ད་ས་དང་ངེད་ནས་བསྡད་བསྡད་ནས་ར། ད་ད་ཆུ་ཚོད་9་དང་ཕྱེད་ཀ་ཙམ་ཞིག་ལ་ད་ཀ་སི་ཊ་མར་ཏོག་ཙམ་ཉུང་ཉུང་འགྲོ་འགྲོ་ཟེར། ད་ནས་ང་ལ་ད་ད་ཀ་སི་ཊ་མར་གཅིག་སླེབས་སོང་། དེ་ད་ཀ་སི་ཊ་མར་གཅིག་ཡ་ད་ད་ཨ་ནི་ད་ད་མ་ཤི་དོན་ད་ཆུ་ཕྱེད་ཀ་མ་ཤི་མི་འདུག་ཨ་མ་ཤི་དེ་ད་གཅིག་བྱས་ན་ད་པཱ་ལགས་སླེབས་ཡོད་ཀྱི་རེད་ར། ཁ་ན་ད་ང་ད་རིང་དགོང་དག་ཌིའུ་ཊི་རེད་ར། ཌིའུ་ཊི་སི་ཊར་ཊིང་འདིར་མེད། ད་ལྟ་ཆུ་ཚོད་10་པ་ལ་སྒོ་རྒྱག་པ་ར་ང་ཚོ་འོ་འདི། ཨ་ནི་ཆུ་ཚོད་10་པ་ནས་11་11་ནས་11་ཕྱེད། དང་ཤོས་དང་ལཱསི་དེ་ཡོད། ཆུ་ཚོད་1་དང་ཕྱེད་ཆུ་ཚོད་1་ཕྱེད་ར་འོ་འདི། ད་ད་ལྟ་དང་པོ་འདི་རེད་ར། ཆུ་ཚོད་10་དང་ཕྱེད་10་པ་ནས་11་ཕྱེད་བར་འདི་རེད་ར། ཨ་ནི་འོ་འདི་ད་གཅིག་བྱས་ན་པཱ་ལགས་སླེབས་ཀྱི་ཁ་ན་དང་པོ་པཱ་ལགས་སླེབས་དགོས་རེད། ཁ་ན་ན་པཱ་ལགས་ནང་ལ་ཡོད་ར་ད་ལྟ་འོ་འདི། ཨ་ནི་པཱ་ལགས་སླེབས་པཱ་ལགས་ཏིས་དེ་རེད་ཡ། ཆུ་ཚོད་ང་ཚོ་ཆུ་ཚོད་10་པ་སྒོ་རྒྱག་ར། ང་དང་མ་ཕར་འགྲོ་ནང་འགྲོ་ཁ་ལག་ཟས་ར། ང་ཁ་ལག་ཟ་ནི་མར་སླེབས་རེད་ཡ། ཨ་ནི་པཱ་ལགས་ཤི་ནས་ཡར་འདི་འདུག་རེད། འོ་འདི་ད་ད་ལྟ་པཱ་ལགས་སླེབས་ཡོད་གཅིག་བྱས་ན་ར། འོ་དེ་དེ། ལགས་ད་པཱ་ལགས་སླེབས་ཟེར། དེ་དེ། དེ་ཇུ་ཌིའུ་ཊི་དེ་ཅི། ང་ད་ཁ་ལག་ཟ་ནི་ར་མ་རེད། ད་ད་ཁྲོམ་ས་སྒོ་རྒྱག་སོ་ལེན་དེ་ད་པཱ་ལགས་དེལ་དུ་ད། ད་མ་རིང་འགྲོ་ར། ནང་ལ་འགྲོ་ང་ཁ་ལག་ཟ་མར་འདི་སླེབས་ར། མར་སླེབས་ར། འོ་ད་ནང་སླེབས་ར། ད་དེ་རིང་གི་བརྙན་ཐུང་འདི་ད་ར་ཙམ་བཞག་མ་རེད། ཞེ་དྲག་སྟོན་མི་འདུག་ད་ང་ད་ཨ་མ་གཅིག་པུ་ར། ད་ད་ཨ་མ་ང་རིང་ཁ་ལག་ཟ་ཤ་ཤ། ཨ་ང་འགྲོ་ཤ་ཡིན་པ་ཁ་ལག་ཟ་ཟ་ད་ཕར་འགྲོ་ར། ཨམ་པཱ་ལགས་ཡར་ལས་ཤ་རང་ཅག་ལས་ར་ཤ་ལི་ར་ཡ། ད་རིང་ཉིན་དུ་ད་ར་ཡིན་ཚང་མ་ལོ། ཡག་པོ་ལྟ་ཡོད་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། གང་མང་མང་ར་ཚོགས་ཞུགས་གནང་རོགས་བྱེད་ལབ་ར། ཨ་ནི་ལྟད་མོ་བརྙན་ཐུང་ཡག་པོ་བྱུང་ན་དགའ་རྟགས་དེ་དེ་མོ་མ་བྱེད་རོགས་བྱེད། ཨ་ནི་སྐྱོན་འདྲ་བོ་དང་གཅིག་ཡོད་ན་ཡང་མཆན་བྲིས་རོགས་བྱེད་ལབ་ར། ཨ་ནི་ད་ག་རང་ཡིན། ཚང་མ་ལ་མཇལ་ཡི་བརྙན་ཐུང་ལ་མཇལ་གོ་ཡ། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།